བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་10པའི་ཚེས་པ་22་དང་ཕྱི་ལོ་2013་ཟླ་བ་12པའི་ཚེས་24་རེས་གཟའ་མིག་དམར་གྱི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་མཁན་ང་བསྟན་འཛིན་འཆི་མེད་ཡིན། ད་རིང་གི་གསར་འགྱུར་ལས་རིམ་ནང་བོད་མི་མང་མདོ་སྨད་སྤྱི་འཐུས་གཅིག་ཚབ་གསར་གྱི་འོས་བསྡུའི་ཆེད་འོས་བསྡུའི་འགན་འཛིན་ལས་འཕར་གཉིས་བསྐོ་གཞག་གིས་ལས་ཁུར་དམ་འབུལ་ཞུས་གནང་བའི་སྐོར་དང་། ས་རཱ་བོད་ཀྱི་མཐོ་སློབ་ཁང་དུ་ཤེས་རིག་ལས་ཁུངས་ནས་གཞི་རིམ་འོག་མའི་དགེ་རྒན་འོས་སྦྱོང་སྐབས་གསུམ་པ་མཇུག་བསྡོམས་མཛད་སྒོ་གནང་སྟེ་དགེ་འོས་ཐོན་མཁན་ཚོར་ཕྱག་འཁྱེར་གནང་བའི་སྐོར། རྒྱ་ནག་གཞུང་གིས་འབྲི་རུ་ཁུལ་གྱི་བོད་མི་གསུམ་ལ་ལོ་3་ནས་13་བར་གྱི་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་སྐོར་བཅས་སྙན་སྒྲོན་ཞུ་གི་ཡོད། གནས་ཚུལ་རྒྱས་པ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་རྒྱལ་ས་ལྡི་ལི་ཀེམ་པན་སྐི་གསོལ་མགྲོན་ཁང་དུ་ཨུ་རུ་སུའི་དད་ལྡན་ཆོས་ཞུ་བ་ཚོར་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་ཆོས་འབྲེལ་གྱི་མཇུག་སྒྲིལ་དང་བསྟུན་རྒྱལ་དབང་མི་འཁྲུགས་པའི་བཀའ་དབང་བསྩལ་འདུག་ཉིན་རྒྱབ་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་ཕེབས་ཐོན་མཛད་དེ་ད་རིང་སྦེ་ལ་ཀུ་པེ་བོད་མིའི་གཞིས་ཆགས་སུ་ཞབས་སོར་འཁོད་གནང་གི་འདུག་ཕྱི་ཚེས་25་ནས་2014་ལོའི་སྤྱི་ཟླ་དང་པོའི་ཚེས་3་བར་སྔ་ལོའི་ཁྲོད་ཀྱི་བྱང་ཆུབ་ལམ་རིམ་ཆེན་མོའི་ཁྲིད་ཆེན་18་ཀྱི་གསུང་ཆོས་སྩལ་གྱི་ཡོད་པ་རེད། ད་རིང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཚོམས་ཆེན་དུ་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་གི་མདུན་དུ་བདམས་ཐོན་འོས་བསྡུའི་འགན་འཛིན་ལས་འཕར་གཉིས་ཀྱིས་ལས་ཁུར་དམ་འབུལ་ཞུས་གནང་ཡོད་པ་རེད། བདམས་ཐོན་འོས་བསྡུའི་འགན་འཛིན་ལས་འཕར་རྣམ་གཉིས་ནི་དེ་སྔོན་འོས་བསྡུའི་འགན་འཛིན་ལས་འཕར་གནང་མྱོང་མཁན་བཙུན་དགོན་སྒྲོལ་མ་གླིང་གི་སློབ་སྤྱི་དགེ་བཤེས་རིག་འཛིན་ཆོས་གྲགས་ལགས་དང་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ཉམས་ཞིབ་པ་དབྱངས་ཁུ་རྒྱལ་ལགས་གཉིས་ཡིན་པ་རེད། དམ་འབུལ་མཛད་སྒོར་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས། སྤྱི་འཐུས་ཚོགས་གཞོན། སྲིད་སྐྱོང་དང་བཀའ་བློན་རྣམ་པ། རང་དབང་ཅན་གྱི་སྡེ་ཚན་གྱི་འགན་འཛིན་བཅས་ཕེབས་གནང་ཡོད་པ་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་99་པའི་ནང་གསལ། གལ་ཏེ་འོས་བསྡུའི་འགན་འཛིན་ལས་འཕར་གྲོས་ཚོགས་ལ་མ་འཚོགས་པའི་སྐབས་བསྐོ་གཞག་བྱེད་དགོས་བྱུང་ཚེ། འདེམས་སྒྲུག་ཚོགས་ཆུང་གིས་འཆར་འབུལ་ཞུས་པའི་ནང་ནས་སྤྱི་འཐུས་རྒྱུན་ལས་ཀྱི་རྩ་འབོར་གསུམ་ཆ་གཉིས་ཡན་གྱི་མོས་མཐུན་འོག་བསྐོ་གཞག་བྱེད་དགོས་ཞེས་གསལ་ཡོད་པ་བཞིན། ད་རིང་འོས་བསྡུའི་འགན་འཛིན་ལས་འཕར་རྣམ་གཉིས་ཉེ་ལམ་སྤྱི་འཐུས་རྒྱུན་ལས་ཀྱི་མོས་མཐུན་འོག་བསྐོ་གཞག་གནང་བ་ཞིག་ཡིན་པ་རེད། བདམས་ཐོན་འོས་བསྡུའི་འགན་འཛིན་ལས་འཕར་གཉིས་ནས་ད་རིང་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་གི་མདུན་དུ་ལས་ཁུར་དམ་བཅའ་ཕུལ་ཟིན་པའི་རྗེས། དམ་འབུལ་མ་དེབ་ཏུ་མཚན་རྟགས་བཀོད་གནང་བ་དང་། དེ་ནས་མཛད་སྒོར་ཆེད་ཕེབས་གནང་བའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་། རང་དབང་ཅན་གྱི་སྡེ་ཁག་གི་འགན་འཛིན་རྣམ་པས་རྟེན་འབྱུང་མཇལ་དར་སྒྲོན་འབུལ་ཞུས་གནང་ཡོད་པ་རེད། དེ་ནས་འོས་བསྡུ་ལྷན་ཁང་དང་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་གཅིག་ལྕོགས་འཇམ་དཔལ་ཆོས་བཟང་ལགས་ལ་འོས་བསྡུའི་འགན་འཛིན་ལས་འཕར་གཉིས་བསྐོ་གཞག་གནང་དགོས་དོན་སྐོར་བཅར་འདྲི་ཞུས་པར་ཁོང་གིས་གསུངས་དོན། ད་ད་རེས་འགན་འཛིན་ལས་འཕར་གཉིས་བསྐོ་གཞག་གནང་ཡའི་རྒྱུ་མཚན་དེ་གཙོ་བོ་དེ་འདི་རེད། ང་ཚོ་ནམ་རྒྱུན་ཡིན་དུ་གྱུར་ན། སྤྱི་འཐུས་རྣམ་པ་ཚོ་འོས་བསྡུ་བྱས་ཚར་བའི་རྗེས་ལ་ཡ། སྤྱི་འཐུས་གྲངས་ཚད་དེ་ལོན་པའི་རྗེས་ལ་ཡ་སྒུག་ཐོ་ཞིག་བཞག་གི་ཡོད་རེད། སྤྱིར་བཏང་ང་ཚོས་སྐབས་15འི་སྤྱི་འཐུས་འོས་བསྡུ་ཞུ་བའི་སྐབས་ལ་ཡ་མདོ་སྨད་ཀྱི་སྒུག་ཐོ་གཉིས་ཙམ་ཅིག་ཡོད་རེད། དེ་གྱད་དེ་རྫོགས་པ་རེད། རྫོགས་པ་ཡིན་པ་སོང་ཙང་བཅའ་ཁྲིམས་དང་སྒྲིག་གཞིའི་ནང་ལོགས་ག་རེ་འཁོད་ཡོད་རེད་ཟེར་ན། སྤྱི་འཐུས་ཡིན་བཞིན་པ་ཅིག་ཨེ་ནི་སྤྱི་འཐུས་ནས་དགོངས་པ་ཞུས་ན། ཨེ་ནི་སྒུག་ཐོ་མེད་ན། ཨེ་ནི་འོས་བསྡུ་ཆེན་མོ་བྱས་བྱས་ཆོལ་ཁ་ཆོས་བརྒྱུད་ག་ནས་ཡིན་དུ་གྱུར་ན། ཨེ་ནི་སྤྱི་འཐུས་དགོངས་པ་ཞུ་མཁན་གཅིག་ཡིན་ནའི་འདྲ་གཉིས་ཡིན་ནའི་འདྲ་འདི་འོས་བསྡུ་བྱེད་དགོས་རེད་བྱས་བྱས་འདུག་ས་བསྡད་ཡོད་རེད། ཡོད་པ་སོང་ཙང་མདོ་སྨད་སྤྱི་འཐུས་ད་སྒྲོལ་དཀར་ལྷ་མོ་ལགས་དགོངས་པ་ཞུ་བའི་རྗེས་ལ་ཡང་ང་ཚོ་སྒུག་ཐོ་མེད་པའི་ཆ་ནས། ཨེ་ནི་བཅའ་ཁྲིམས་དོན་ཚན་99་གྱི་ནང་ལོགས་ག་རེ་གསལ་བསྡད་ཡོད་རེད་ཟེར་ན། ཨེ་ནི་གནས་ཚུལ་དེ་འདྲའི་ཅིག་ཆགས་ན། ཨེ་ནི་སྒུག་ཐོ་མེད་པ་བྱས་ཆོལ་ཁ་ཆོས་བརྒྱུད་ག་ནས་ཡིན་དུ་གྱུར་ན། ཨེ་ནི་འོས་བསྡུ་བསྐྱར་དུ་བྱེད་དགོས་རེད་ཟེར་བྱས་བྱས་འདུག་ཞུས་ཡོད་རེད། ཡིན་པ་སོང་ཙང་དེ་འོས་བསྡུ་བསྐྱར་དུ་བྱེད་པ་ལ་ཡ་དབུས་འོས་བསྡུ་ལས་ཁང་ནས་ལག་ལེན་བསྟར་བ་ལ་ཡ། སྤྱི་འཐུས་ལྷན་ཁང་གི་ཚོགས་དྲུང་ལས་ཁུངས་ནས་ང་ཚོར་ཡི་གེ་ཅིག་བསྐུར་དགོས་པ་རེད། འབྲེལ་ཡོད་སྤྱི་འཐུས་འདུག་བྱས་བྱས་དགོངས་པ་ཞུས་གནང་སོང་། དེ་སོང་ཙང་ད་སྒུག་ཐོ་མེད་ན་ཨ་ནི་འོས་བསྡུ་བྱེད་དགོས་ན་བཅའ་ཁྲིམས་དོན་ཚན་དེ་གཞིར་བཟུང་ཨ་ནི་ལག་ལེན་བསྟར་དགོས་རེད་བྱས་བྱས་ང་ཚོར་ཡི་གེ་ཅིག་བསྐུར་དགོས་པ་རེད། དེ་ཚོགས་དྲུང་ལས་ཁུངས་ནས་བཀའ་སིལ་གནང་བ་གཞིར་བཟུང་ཨ་ནི་ལམ་སང་རང་ང་ཚོའི་ངོས་ནས་ད་སྒུག་ཐོ་མེད་པའི་ཆ་ནས་ཨ་ནི་མདོ་སྨད་སྤྱི་འཐུས་གཅིག་འོས་བསྡུ་ཞུ་དགོས་རེད། དེ་སོང་ཙང་འོས་བསྡུ་བྱེད་པ་ལ་ཡ་བཅའ་ཁྲིམས་དགོངས་དོན་གཞིར་བཟུང་འགན་འཛིན་ལས་འཕར་གཉིས་བསྐོ་གཞག་བྱེད་དགོས་རེད། བསྐོ་གཞག་གནང་རོགས་གནང་ཞེས་བྱས་ཡིག་ཐོག་ལ་ཡ་འདུག་སེ་ཕུལ་བ་ཡིན། ཕུལ་བའི་རྗེས་ལ་ཡ་ད་ཚོགས་ཆུང་ཅིག་བསྐོ་གཞག་གནང་དགོས་པ་རེད། ཚོགས་ཆུང་དེ་དཔལ་ལྡན་སྤྱི་འཐུས་ཚོགས་གཙོ་བགྲེས་པ་དང་། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ཁྲིམས་ཞིབ་པ་ཆེ་བ་མཆོག་ཁོ་རང་ཚོ་གསུམ་གྱི་ངོས་ནས་ཚོགས་ཆུང་ཅིག་བསྐོ་གཞག་གནང་དགོས། ཚོགས་ཆུང་དེའི་ངོས་ནས་ད་བཅའ་ཁྲིམས་ཀྱི་ནང་ལོགས་ག་རེ་སྒྲིག་གཞིའི་ནང་ལོགས་ག་རེ་གསལ་བསྡད་ཡོད་ཟེར་ཉིས་ལྡབ་ལས་མ་ཉུང་བའི་འོས་མི་བཏོན་བྱས། འདི་ནས་ད་གཉིས་དགོས་ཀྱི་ཡོད་པའི་ཆ་ནས་ཉིས་ལྡབ་ཟེར་དུས་དཔེར་ན་གཉིས་བསྐོ་གཞག་གནང་དགོས་ཀྱི་ཡོད་པའི་ཆ་ནས་ཉུང་ཤོས་ལ་ཡ་འོས་མི་བཞི་བཏོན་དགོས་པ་རེད། ད་བཞི་ལྷག་ག་ཚོད་བཏོན་གནང་ན་དེ་ཚོགས་ཆུང་གི་དགོངས་གཞི་རེད། འདི་བཏོན་གནང་བྱས་ཚོགས་ཆུང་ངོས་ནས་ཨ་ནི་བཀའ་ཤག་བརྒྱུད་ཀྱི་སྤྱི་འཐུས་ལ་ཕུལ་བའི་རྗེས་ལ་ཡ་ཨ་ནི་སྤྱི་འཐུས་རྣམ་པ་ཚོས་འོས་མི་བཞི་ཡོད་ན་འདྲ་བཞི་ལྷག་ཡོད་ན་འདྲ་དེའི་ནང་ལོགས་ནས་གཉིས་ལ་ཡ། སྤྱི་འཐུས་ལྷན་ཚོགས་ཡིན་དུ་གྱུར་ན་ལྷན་ཚོགས་ཐོག་ནས་ལྷན་ཚོགས་མེད་ན་རྒྱུན་ལས་ངོས་ནས་ཨ་ནི་འོས་བླུགས་བྱས་ཨ་ནི་བདམས་གནང་གི་ཡོད་རེད། ཨ་ནི་ད་རེས་ད་འགན་འཛིན་ལས་འཕར་ཁོ་རང་གཉིས་སྤྱི་འཐུས་རྒྱུན་ལས་ནས་སྤྱི་འཐུས་ལྷན་ཚོགས་མེད་པའི་ཆ་ནས་འོས་བླུགས་བྱས་ཁོ་རང་གཉིས་འདུག་སེ་བདམས་བྱས་བྱས་ཁོ་རང་གཉིས་དེ་ད་རེས་དམ་བཅའ་ཕུལ་ཡ་རེད། རྒྱུ་མཚན་འདུག་སེ་རེད། སྤྱིར་བཏང་དམ་བཅའ་ཕུལ་ཡ་དེ་དེ་སྔ་ཡིན་ན་ཡོད་མ་རེད། ད་ཁྲིམས་དང་སྒྲིག་གཞི་ཡ་ག་དུས་ཡིན་ན། འགྱུར་བ་གཏང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ལ་ཡོད་རེད། འཛམ་བུ་གླིང་འགྱུར་བ་འགྲོ་གི་ཡོད་རེད། ཁྲིམས་དང་སྒྲིག་གཞི་སོ་སོའི་དུས་ཚོད་ཨ་ནི་གནས་སྟངས་ལ་གཞིགས་པའི་འགྱུར་བ་གཏང་དགོས་རེད་ཅེས་བཀའ་གནང་ཡོད་རེད། བཀའ་གནང་བ་གཞིར་བཟུང་ཨ་ནི་འོས་བསྡུ་བྱེད་ཡ་དེ་མང་གཙོའི་ལམ་ལུགས་ཀྱི་ཐོག་ནས་གལ་ཆེན་པོ་ཞེ་པོ་ཞིག་ཡིན་པའི་ཆ་ནས་དེའི་འགན་འཁྱེར་མཁན་ཨ་ནི་ལས་རོགས་གཉིས་པོ་དེ་གལ་ཆེན་པོ་ཞེ་པོ་དགོས་ཀྱི་ཡོད་པའི་ཆ་ནས་དེ་ཨ་ནི་དམ་བཅའ་ཕུལ་ཡ་ཞིག་མ་བྱུང་ན་འགྲིག་གི་མི་འདུག་ཟེར་བྱས་སྤྱི་འཐུས་རྣམ་པ་ཚོས་དེ་དགོངས་བཞེས་གནང་བྱས་བྱས་མཐའ་མ་ཁོ་རང་གཉིས་དམ་བཅའ་ཕུལ་ཡ་གི་ཨ་ནི་མཛད་འཆར་དེ་འདུག་བཟོས་བྱས་ད་རེས་གསར་པ་རེད། དེ་སྔོན་ལ་ཡིན་ན་དམ་བཅའ་ཕུལ་ཡ་དེ་ཡོད་མ་རེད། མཛད་སྒོ་དེ་ཡིན་དུ་གྱུར་ན་མཛད་སྒོ་གཅིག་རང་མི་ཞུ་ཡོད་མ་རེད། བཀའ་ཤག་ནང་ལོགས་ནམ་རྒྱུན་གནང་གི་ཡོད་རེད། ཨ་ནི་དམ་བཅའ་ཕུལ་དགོས་ཀྱི་མེད་པའི་ཆ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡང་དམིགས་བསལ་བཅར་དགོས་ཡ་ཡོད་མ་རེད། ད་རེས་ཨ་ནི་དམ་བཅའ་ཕུལ་དགོས་ཀྱི་ཡོད་པའི་ཆ་ནས་དམ་བཅའ་བཞེས་མཁན་དེ་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་ཡིན་པའི་ཆ་ནས་ཆ་ཚང་དེ་ཁྲིམས་ཞིབ་ཁང་ལ་ཡང་མཛད་སྒོ་དེ་གོ་སྒྲིག་ཞུས་རྗེས་ཨ་ནི་ཁོ་རང་གཉིས་དམ་བཅའ་ཕུལ་བྱས་ད་ད་རེས་ཀྱི་གནས་ཚུལ་མདོར་བསྡུས་འདུག་ཟེར་གྱི་རེད། ཁོ་རང་ཚོའི་དུས་ཡུན་དེ་དེ་རེད། ད་སྤྱིར་བཏང་ཁོ་རང་ཚོའི་དུས་ཡུན་དེ་ལ་ཡ་ཁོ་རང་གཉིས་རང་གི་ཕྱག་ལས་གནང་ཡག་དེ་ག་རེ་གསལ་བསྡད་ཡོད་རེད་ཟེར་ན། འོས་བསྡུའི་ལས་རིམ་འགོ་བཙུགས་པ་ནས་མཐའ་མའི་གྲུབ་འབྲས་གསལ་བསྒྲགས་མ་བྱས་བར་དུ་ཨ་ནི་འགན་འཛིན་ལས་འཕར་གཉིས་དགོས་ཡོད་ཟེར་བྱས་དེ་ཡོད་རེད། དེ་ཟེར་དུས་ད་མདོ་སྨད་སྤྱི་འཐུས་ཀྱིས་གཅིག་དགོས་ཀྱི་ཡོད་པའི་འོས་བསྡུའི་ལས་རིམ་དེ་ང་ཚོ་ཁོ་རང་གཉིས་དམ་བཅའ་ཕུལ་ཚར་བའི་རྗེས་ལ་ད་དེ་རིང་ནས་འགོ་ཚུགས་ཡ་ཆགས་འགྲོ་གི། དེ་རིང་ནས་རྩིས་བྱས་བྱས་ད་ཨ་ནི་ང་ཚོས་ག་དུས་དངོས་གཞིའི་གྲུབ་འབྲས་དེ་ག་དུས་གསལ་བསྒྲགས་བྱེད་ཐུབ་ན་དེ་བར་དུ་ནི་ཁོ་རང་གཉིས་ཕྱག་ལས་གནང་ཡ་དུས་ཚོད་དེ་དེ་རེད། དངོས་ཡོད་གནས་སྟངས་ཆ་ནས་སྤྱིར་བཏང་བཅའ་ཁྲིམས་ནང་ལོགས་ལ་ཡང་ག་རེ་གསལ་བསྡད་ཡོད་རེད་ཟེར་ན། གནས་ཚུལ་དེ་འདྲའི་ཅིག་འོས་བསྡུ་བསྐྱར་དུ་བྱེད་དགོས་ཡ་ཞིག་ཆགས་ན། ཉི་མ་180འི་ནང་ལོགས་ལ་ཡ་ཨ་ནི་འོས་བསྡུ་ཆ་ཚང་ཨ་ནི་བྱས་ཚར་བ་དགོས་རེད་བྱས་བྱས་བཅའ་ཁྲིམས་ནང་ལོགས་ལ་ཡ་དེ་གསལ་བསྡད་ཡོད། ཡིན་ནའི་ང་ཚོས་འདུག་བལྟས་ཡོང་དུས། དཔེར་ན་དེའི་སྔོན་ལ་ཡ་སྐབས་15འི་སྤྱི་འཐུས་དབུས་གཙང་སྤྱི་འཐུས་གཉིས་མ་བཏང་བ་རེད། དེའི་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། དུས་ཚོད་ཉི་མ་180རེད་དེ་མི་གཉིས་འོས་བསྡུ་བྱེད་ཡ་ལ་ཉི་མ་180དགོས་ཡོད་མ་རེད། ད་རེས་མདོ་སྨད་སྤྱི་འཐུས་གཅིག་འོས་བསྡུ་བྱེད་དགོས་ཀྱི་ཡོད་པའི་ཆ་ནས་ཟླ་བ་དྲུག་འགོར་གྱི་མ་རེད། ཉི་མ་180འགོར་གྱི་མ་རེད་བསམ་གྱི་འདུག་དེ་སོང་ཙང་ཁོ་རང་གཉིས་དེ་རིང་ནས་གཙོས་པའི་ད་ང་ཚོས་དངོས་གཞིའི་གྲུབ་འབྲས་དེ་ག་དུས་གསལ་བསྒྲགས་བྱེད་ཐུབ་ན་དེ་བར་དུ་ཁོ་རང་གཉིས་ཕྱག་ལས་གནང་ཡ་དུས་དེ་འདི་རེད། གོང་གི་འོས་བསྡུ་ལྷན་ཁང་གི་ཚོགས་གཙོ་མཆོག་གིས་གསུངས་གནང་བ་ལྟར། སྐབས་15པའི་བོད་མི་མང་མདོ་སྨད་སྤྱི་འཐུས་ཀིརྟི་སྒྲོལ་དཀར་ལྷ་མོ་ལགས་ཕྱི་ཟླ་11པའི་ཚེས་25ཁོས་སྒེར་གྱི་གནད་དོན་འོག་སྤྱི་འཐུས་མཚན་གནས་ནས་རྩ་དགོངས་ཞུས་གནང་ཡོད་པ་དང་། མདོ་སྨད་སྤྱི་འཐུས་ཚབ་གསར་ཆེད་སྐབས་15པའི་བོད་མི་མང་མདོ་སྨད་སྤྱི་འཐུས་འོས་བསྡུའི་ནང་གི་སྒུག་ཐོར་བརྒྱ་ཆ་ལོན་མཁན་མེད་པའི་དབང་གིས་མདོ་སྨད་སྤྱི་འཐུས་གཅིག་གི་ས་མིག་ཆེད་འོས་བསྡུའི་ལས་རིམ་བསྐྱར་དུ་གནང་དགོས་ཀྱི་ཡོད་པ་ལྟར། ད་རེས་འོས་བསྡུའི་འགན་འཛིན་ལས་འཕར་གཉིས་བསྐོ་གཞག་གནང་དགོས་བྱུང་ཡོད་པ་རེད། ད་རིང་ས་རཱ་བོད་ཀྱི་མཐོ་སློབ་ཁང་དུ་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་གཞི་རིམ་འོག་མའི་དགེ་རྒན་འོས་སྦྱོང་སྐབས་གསུམ་པ་ཐོན་མཁན་ཚོར་ཕྱག་འཁྱེར་དང་འོས་སྦྱོང་མཇུག་བསྡོམས་མཛད་སྒོ་གནང་ཡོད་པ་རེད། ཤེས་རིག་དྲུང་ཆེ་དངོས་གྲུབ་ཚེ་རིང་ལགས་ཀྱིས་འོས་སྦྱོང་པར་ཕྱག་འཁྱེར་དང་འོས་སྦྱོང་སློབ་ཁྲིད་གནང་མཁན་དགེ་རྒན་རྣམས་ལ་ཐུགས་རྗེ་ལེགས་འབུལ་མཇལ་དར་སྒྲོན་གནང་ཡོད་པ་རེད། ཟབ་སྦྱོང་འདིའི་ནང་སློབ་མ་18ཡོད་པ་རེད་འདུག་ཟབ་སྦྱོང་འདི་ལོ་སྔོན་མའི་ཟླ་བ་བདུན་པ་ནས་འགོ་འཛུགས་ཀྱིས་འདས་པའི་ལོ་གཅིག་དང་ཕྱེད་ཀའི་རིང་གཙོ་བོ་སློབ་ཁྲིད་ཐབས་ལམ་དང་ནང་ཆོས། རིགས་ལམ། ཤེས་ཡོན་ལྟ་གྲུབ། སེམས་ཁམས་རིག་པ། དབྱིན་ཇིའི་བྲིས་རྩལ་སོགས་སློབ་ཁྲིད་གནང་ཡོད་པ་རེད། རིང་མིན་ཁོང་རྣམ་པ་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་ཕྱག་ལས་གནང་གི་ཡོད་པ་རེད། ད་གིན་རྒན་ལགས་ཀྱིས་གསུངས། སློབ་ཁྲིད་བྱེད་པའི་སྐབས་ལ། རེད་བ། སློབ་ཁྲིད་བྱས་ཡོང་དུས་ང་ཚོ་དེ་འདྲ་ཡོང་གི་འདུག་ཁ་ཤས་དགེ་རྒན་སློབ་སྦྱོང་གནས་ཚད་མཐོན་པོ་ཞེ་པོ་PhD དང་དེ་འདྲ་ཡིན་ན་ཡང་། སློབ་གྲྭའི་ནང་ལ་རྩ་འདི་གི་འཛིན་གྲྭའི་ནང་ལ་བསླབ་མ་ཤེས་མཁན་དེ་འདྲ་འདུག་བ། ང་ཚོ་ད་སློབ་སྦྱོང་གནས་ཚད་ཡག་པོ་ཡིན་ན་ང་མོ་བ་ད་དེ་དེ་ལས་སྐྱོ་བ་ཅིག་བྱུང་བ་ཡིན་ན་སློབ་ཁྲིད་ཐབས་ལམ་ཡག་པོ་ཡོད་ན་དགེ་རྒན་འདི་དགོས་ཡོད་ཟེར་དེ་ལབ་གི་འདུག་བྱས་དུས་གཉིས་པ་འདི་སློབ་ཁྲིད་ཐབས་ལམ་འདི་རེད་དོ། Pedagogy རེད་བ། དེ་ལ་ཐབས་ལམ་འདིའི་གི་ཐོག་ལ་ཡ། ད་ང་ཚོ་ད་ལྟ་ཤུགས་ཅིག་རྒྱག་དགོས་ཀྱི་ཡོད་ས་རེད་བསམ་གྱི་འདུག་ད་ལྟ་ང་ཚོས་ད་ལྟ་ཤེས་རིག་ལས་ཁུངས་ད་ལྟ་ཤེས་རིག་ཚོགས་ཆེན་ཚུགས་ཀྱི་ཡོད་རེད། དེའི་དགེ་རྒན་སྒང་ལ་ཡ་ད་ང་ཚོ་ཤུགས་རྒྱག་གི་ཡོད། དེ་འདྲ་ཡིན་དུས་ཙམ་པ། དེ་སློབ་ཁྲིད་ཐབས་ལམ་འདིའི་ཐོག་ལ་ཡ། ད་ག་འདྲས་དགོངས་པ་བཞེས་དགོས་འདུག་ཟེར་ན། ད་ང་དགེ་རྒན་བྱས་མྱོང་ཡོད་མ་རེད། ངས་ཏོག་ཙམ་འཛིན་གྲྭ་འདྲ་པོ་དེ་འདྲ་ཁ་ཤས་ད་སླེབས་མྱོང་མ་སོང་། ང་ཞེ་དྲག་ཞིབ་ཕྲ་ང་ག་གོ་ཤེས་ཀྱི་མེད། སློབ་ཁྲིད་ཀྱི་ཐབས་ལམ་འདི་ད་ང་ཚོ་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་ནས་ད་ལོ་མང་པོ་འགྲོ་གི་ཡོད་རེད། དེའི་སྒང་ལ་ཡ་ཤེས་ཡོན་རང་ཐོག་ལ་སྤྱི་ཡོངས་ཀྱི་སྐད་ཆ་བཤད་ནས་མང་པོ་འགྲོ་གི་ཡོད་རེད་དེ། ཤེས་ཡོན་སྲིད་བྱུས་ནང་ལ་Teacher Center དང་Student Center ཟེར་ཡ་དེ། སློབ་མ་རེད་བ། ག་རེ་གོ། སློབ་མ་དབུས་བཞག་གི་ཐོག་ནས་བྱས་བྱས་རེད་བ། དེ་ཤུགས་ཞེ་པོ་རྒྱག་ཡོད་རེད་དེ། ཉེ་ཆར་ང་ཚོས་ཞིབ་འཇུག་ཅིག་བྱེད་ག་ཅིག་བཏང་བ་རེད། དེ་རི་པོར་འདི་སྙན་ཐོ་འདི་ཁ་སང་ཁ་ཉིན་འབྱོར་ཚར། ཨིན་ཇི་རེད། ད་ལྟ་ཡང་Teacher Center དེ་རེད་བཞག་སློབ་གྲྭ་སློབ་ཁྲིད་སྐབས་ལ་ཡ་ཤུགས་ཆེ་ད་རི་པོར་ནང་འདི་བྲིས་ཡོད་རེད། ད་ག་ནང་བཞིན་གྱི་ད་སྔོན་མ་དང་ད་ལྟ་བར་ལ་འགྱུར་བ་འགྲོ་སྟངས་འདྲ་པོ་ཅིག་ལ། སྔོན་མ་ང་ཚོ་འཛིན་གྲྭ་ཡོངས་རྫོགས་ལ་ཡ་སྤུ་གུའི་གི་གནས་ཚད་དེ་གཅིག་པ་བརྩི་གི་ཡོད་རེད་བ། འཛིན་གྲྭ་གཅིག་ནང་ལ་དགེ་རྒན་དེ་བསླབས་བཞག་ཨ་ནི་དེ་སློབ་ཁྲིད་བྱེད་ཡ་དེ་ཁོ་བསླབས་བཞག་པ་དེ་ཁོ་ངག་ཐོག་ལ་འཇུག་དགོས་ཡ་འདྲ་པོ་ཅིག་ད་སྔོན་མ་rote learning དེ་རེད་བ། ད་དེང་སང་དེ་འགྱུར་བ་འགྲོ་གི་འདུག་བ། འགྱུར་བ་འགྲོ་དགོས་ཀྱི་འདུག་བ། Multiple intelligence ཟེར་ཞིག་འདུག་བ། འདི་ཧར་ཝརཌ་གྷར་ནར་གྱི། རེ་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 རྣམ་དཔྱོད་མི་འདྲ་རེ་རེ་ཡོད་རེད། དེ་དགེ་རྒན་གྱིས་གནས་མཁྱེན་པ་དགོས་རེད་ཟེར་ཡ་དང་། ཨ་ནི་སློབ་ཁྲིད་བྱེད་ཡ་དང་individual base བྱེད་དགོས་ཀྱི་འདུག་བ། དེ་ལ་དཔག་པའི་བྱེད་དུས་ཙམ་པ་ལ་ཡ། ད་དེའི་བཟོ་འདྲ་དེ་ཚོ་ང་ཚོ་ད་ལྟ་ད་ཅིག་སློབ་གྲྭའི་ནང་ལ་ཡ་ག་ཞེ་པོ་ཡོང་གི་ཡོད་ས་མ་རེད། ད་ཁྱེད་རང་ཚོ་ལ་ཡ་ད་ལྟ་སྔོན་མ་ཁ་སང་སྔོན་མ་དང་དཔེར་ན་འདི་འདྲའི་སློབ་ཁྲིད་ནང་ལ་དེ་ཚོ་བསླབ་ཡ་བྱུང་ཡོད་རེད། ཨ་ནི་ཁྱེད་རང་ཚོ་སོ་སོ་སོ་རང་འགུལ་གྱི་ཐོག་ནས། དེ་ཚོའི་professional development སྒང་དགོངས་པ་བཞེས་བྱས་རེད་བ། རང་འགུལ་གྱི་ཐོག་ནས་ཡར་རྒྱས་བཏང་ཡ་ག་རེ་འདུག་ད་ད་གིན་ང་ཚོ་ཤེས་ཡོན་འགན་འཛིན་གསུངས་པ་ནང་བཞིན། ཨ་ནི་སློབ་ཁྲིད་ཀྱི་ཐབས་ལམ་ཐོག་ལ་ཡིན་ནའི་རེད། ཨ་ནི་གཞི་རྩའི་སོ་སོ་སློབ་སྦྱོང་ཐོག་ལ་ཡིན་པ་ཡིན་ནའི་རེད་བ། ཨ་བྱས་ཙང་ད་ལྷག་པར་དུ་དཔེར་ན་ཨ་ནི་ཡང་སྤུ་གུ་མཉམ་དུ་འགྲོ་གི་ད་སྤུ་གུ་གི་child psychology ཞིག་འདུག་བ། སྤུ་གུ་གི་སེམས་ཁམས་རིག་པ་འདིའི་སྒང་ལ་ཡ་དོ་སྣང་ཏན་ཏན་བྱེད་དགོས་འདུག་ག་རེ་ཟེར་ན་སྤུ་གུ་འགྱུར་བ་འགྲོ་གི་འདུག་ཨ། རེད་བ། ཁོ་ཚོ་ལབ་ཀྱི་འདུག་ཨ། སྤུ་གུ། སྔོན་མ་གི་སྤུ་གུ་དང་ད་ལྟའི་སྤུ་གུ་དེའི་བསམ་བློ་བཏང་སྟངས་འགྱུར་བ་ཞེ་པོ་ཅིག་ཁྱད་པར་ཞེ་པོ་ཆགས་བསྡད་ཡོད་རེད་ཟེར། ཡོད་དགོས་རྒྱུ་མཚན་དེ་ག་རེ་ཟེར་ན་ཕྱི་ནང་གི་ཁོར་ཡུག་མང་པོ་ཅིག་གིས་ཁོ་ཚོ་འགྱུར་བ་ཐེབས་བསྡད་ཀྱི་འདུག་ཨ། ཁོ་ཚོ་འགྱུར་བ་དེ་འགྲོ་ཡོང་དུས་ཙམ་པ་ལ་ཡ་ཁོ་ཚོ་འགྱུར་བ་དེ་ལ་དཔག་པའི་ང་ཚོའི་གི་སློབ་ཁྲིད་ཐབས་ལམ་དེ་བྱེད་མ་ཐུབ་པ་ཡིན་ན། ཨ་ནི་བར་དུ་བར་ཁྱད་ལྷག་སོང་ང་། ང་ཚོས་སྔོན་མ་གི་དེ་ལབ་ཀྱི་བསྡད་ན། ཁོ་ཚོའི་གི་བསམ་བློ་བཏང་སྟངས་དང་རེ་བ་རྒྱག་སྟངས་དེ་མི་འདྲ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ཨིན་ཊར་ནེཊ་གི་དེང་སང་དཔེ་མི་ཕྲུ་ལོག་ཨ་ལོག་རྒྱག་བཞག་འདུག་བ། དཔེར་ན་ཇོན་ཌི་ཝི་ཟེར་མཁན་ཅིག་གིས་དེ་འདྲ་ཞིག་ལབ་བཞག་དེ་ངས་འདྲ་བོ་མཐོང་གི། ངས་དེ་བྲིས་བཞག་ཡོད། ངས་དེ་ཡག་པོ་ཞིག་ངག་ཐོག་འགྲོ་མི་འདུག་ཁོས་ག་རེ་ལབ་འདུག་ཟེར་ན། If we teach today as we taught yesterday, རེད་བ། If we teach today as we taught yesterday, we rob ཟེར་དུས་ད་མེད་པ་བཟོས་ཏེ། We rob our children of tomorrow. དུས་ཚིགས་ལ་རྒྱབ་འདུག་ཨ། བྱེད་དུས་ཙམ་པ་ལ་ཡ་ང་ཚོས་སྔོན་མ་གི་སློབ་ཁྲིད་བྱེད་སྟངས་ནང་བཞིན་གྱི་ད་ལྟའི་སྤུ་གུ་ལ་ཡ་བསླབ་པ་ཡིན་ན། སློབ་ཁྲིད་བྱས་པ་ཡིན་ན་ཁོ་ཚོའི་མ་འོངས་པ་འདི་ང་ཚོས་མེད་པ་བཟོ་དགོས་རེད། ཟེར་དུས་ཙམ་པ་ལ་ཡ་དེ་ཇོན་ཌི་ཝི་ཟེར་དེ་ཨ་རི་ནང་གི་ཤེས་ཡོན་ཐོག་ལ་མཁས་པ་ཅན་རེད་འདུག་ཨ། ཨོ་དེ་འདྲའི་བཟོ་འདྲ་དེ་འདྲའི་ད་གནད་འགག་དེ་ཚོ་ང་ཚོས་ཀྱི་མཁྱེན་པའི་ཐོག་ནས་ཨ་ནི་སོ་སོའི་གི་སློབ་ཁྲིད་ཐབས་ལམ་རྩལ་བཏོན་ཡས་དང་རྩལ་གསར་གཏོད་བྱས་བྱས། ཡིན་གཅིག་མིན་གཅིག་རྒན་ལགས་ཚོ་དང་གཞན་པ་ཚོ་ཡིན་གཅིག་མིན་གཅིག་བཤད་དགོས་གལ་མ་རེད། སོ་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 རིག་པ་བཏང་བྱས་སྤུ་གུ་དེའི་གི་གཤིས་ཀ་དང་དཔག་པའི་ག་འདྲས་བསླབ་དགོས་ཀྱི་འདུག་འཇམ་རྩུབ་འདྲ་ཅིག་དང་ཐབས་ལམ་འདྲ་མི་འདྲ་བྱེད་ཡ་ཡོང་གི་འདུག་ཨ། བྱེད་དུས་ཙམ་པ་ལ་ཡ་འོ་དེའི་བཟོ་འདྲ་དེ་འདྲའི་ཏན་ཏན་གལ་ཆེན་པོ་མེད་འགྲོ་བསམ་བསམ་འདྲ་ཞིག་གནང་ཡས་ཤིག་ཡོད་རེད་བ། ད་ལོ་གཅིག་དང་ཕྱེད་ཀ་རེད། ལོ་གཅིག་དང་ཕྱེད་ཀ་རིང་ལ་ད་ང་སྤྱིར་བཏང་ནས་འཛིན་གྲྭའི་ནང་ལ་སློབ་ཁྲིད་ཐབས་ལམ་དང་བོད་ཀྱི་སྐད་ཡིག་སྐོར་སློབ་ཚན་དེ་འབྲེལ་བ་གཙོ་ཆེ་རེད། དེའི་སྒང་ལ་ཨ་ནི་ད་ལྟ་དགེ་རྒན་འོས་སྦྱོང་གི་དགེ་རྒན་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་དགེ་རྒན་འོས་སྦྱོང་ཁོ་རང་ཚོ་སློབ་མ་ད་ལྟ་19ཡོད་རེད། དང་པོའི་ཆ་ལ་ད་གཅིག་གི་ཁོ་རང་གི་ལས་དོན་གྱི་རྐྱེན་པས་ཨ་ནི་ག་རེ་ཟེར་དགོས་རེད། དགོངས་པ་ཞུ་ཁྱེར་རེད། ད་ལྟ་དེ་ལ་18ཡོད་རེད། 18དེ་ག་དེ་ཨ་ནི་གཞི་རྩའི་ཤེས་ཡོན་གནས་ཚད་དེ་ཚང་མ་ཁག་ཅིག་ས་རཱ་མཐོ་སློབ་ཐོན་ནས་BA ད་ང་ཚོ་མཐོ་རིམ་རིག་གནས་རབ་འབྱམས་པ་ཐོན་པ་རིགས་གཅིག་ཡོད་རེད། གཉིས་པ་དེ་རྒྱ་གར་མཐོ་སློབ་ཁག་ཐོན་ནས་ཨ་ནི་དེ་ག་རེ་ཟེར་དགོས་རེད། ད་དབྱིན་ཇིའི་ཐོག་ནས་ཨ་ནི་BA ཐོན་པའི་ཨ་ནི་རིགས་གཅིག་རིགས་སྡེ་ཚན་ཆེན་པོ་གཉིས་རེད། དགེ་རྒན་འོས་སྦྱོང་འདིའི་ནང་ལ་སློབ་མ་ཁྱོན་ཡོངས་ནས་བཤད་པ་ཡིན་ན་ཤེས་ཡོན་གནས་ཚད་ཆ་ནས་བཤད་པ་ཡིན་ན་ཚང་མ་ཨ་ནི་ག་རེ་ཟེར་དགོས་རེད། ད་BA ཐོན་པ་ཤ་སྟག་ཆགས་བསྡད་རེད། དེ་དང་མཉམ་དུ་ད་ད་ལྟ་འདིའི་ནང་ལ་ལོ་གཅིག་དང་ཕྱེད་ཀའི་ནང་ལ་ད་ང་ཚོ་ག་རེ་ལབ་ཡོད་རེད། དངོས་སུ་ཕ་གིའི་སློབ་གྲྭའི་ནང་ལ་དངོས་སུ་ཨང་རྩིས་ཡིན་ནའི་རེད། ཚན་རིག་ཡིན་ནའི་རེད། བོད་ཡིག་ཡིན་ནའི་རེད། ལུས་རྩལ་ཡིན་ནའི་རེད། ད་ག་ནང་བཞིན་བྱིས་པའི་སེམས་ཁམས་རིག་པ་ཡིན་ནའི་རེད། འོ་ད་དེའི་སྒང་ལ་ཁོ་རང་ཚོ་ལ་དངོས་གནས་ལོ་གཅིག་དང་ཕྱེད་ཀའི་ནང་ལ་ཨ་ནི་དགེ་རྒན་སྣ་ཚོགས་འགྲམ་ནས་སློབ་སྦྱོང་ཞུ་ཡས་ཀྱི་གོ་སྐབས་རག་ཡོད་རེད། གོ་སྐབས་རག་པ་ནང་བཞིན་མ་འོངས་པ་ཧ་ལམ་ཁོ་རང་ཚོའི་སྒེར་སོ་སོའི་ཤེས་ཡོན་གནས་ཚད་ཡར་རྒྱས་འགྲོ་ཡས་ད་ལྟ་ཡིན་པ་ཅིག་མ་འོངས་པ་ཨ་ནི་སློབ་གྲྭ་ཁག་ནང་ལ་ཕར་ཕེབས་ཡོང་དུས་ཙམ་པ་སྔར་གྱི་ཨ་ནི་དགེ་རྒན་དང་མ་འདྲ་བའི་ཐོག་ནས་ཨ་ནི་ཏིས་ག་རེ་ཟེར་སོ་སོས་འབད་བརྩོན་གནང་བ་ཡིན་ན་ཨ་ནི་ག་རེ་ཟེར་འབད་བརྩོན་གནང་ཡས་ཀྱི་ད་ས་བོན་དང་མ་སོང་ཏིས་བཏིང་བཞག་ཡོད་རེད་ཟེར་དེ་གཅིག་ཞུ་ཡས། ད་ཁོ་རང་ཚོས་ད་ལྟ་འདིའི་ནང་ལ་ཞུགས་པའི་རིང་ལ་འབད་བརྩོན་གནང་ཡས་དེ་སོ་སོའི་ཤེས་ཡོན་གནས་ཚད་དེའི་སྒང་ལ་ཡོད་པའི་ཐོག་ལ་ད་གཅིག་གཙོ་བོ་དེ་སློབ་གཞི་བྱེ་བྲག་པ་གང་དང་གང་ཡིན་པ་དེའི་སྒང་ཐབས་ལམ་སྒང་ལ་ཨ་ནི་དེ་ག་རེ་ཟེར་རེད། འབད་བརྩོན་ཤུགས་ཆེན་པོ་བྱས་ཡོད་རེད། ཤུགས་ཆེན་པོ་བྱས་པ་ནང་བཞིན་མ་འོངས་པ་ཐབས་ལམ་དེ་ཚོ་ཁོ་ཐབས་ལམ་ཟེར་དེ་ཐབས་ལམ་གཅིག་རང་མ་རེད། ཁོ་སྒྲོམ་གཞི་གཅིག་གི་སྟེང་ནས་སྦྱངས་མ་གཏོགས་མ་འོངས་པ་ཐབས་ལམ་དེ་ཨ་ནི་ང་ཚོ་ཁོ་ལོ་ནས་ལོ་ད་ཉིན་རེ་ཉིན་རེ་ནས་བྱིས་པའི་སེམས་ཁམས་ཡིན་ནའི་རེད། མིའི་སེམས་ཁམས་འཕོ་འགྱུར་འགྲོ་གི་ཡོད་དུས་ཙམ་པ་ཨ་ནི་ཐབས་ལམ་དེ་ཡང་ཨ་ནི་འགྱུར་བ་གཏང་དགོས་ཀྱི་ཡོད་རེད། འགྱུར་བ་གཏང་དགོས་ཡོད་ན་བཞིན་ད་གཙོ་བོ་དེ་དེ་ནི་ཐབས་ལམ་ག་ཚོད་སྦྱངས་ན་མ་སྦྱངས་ན་མཐའ་མ་ཐུག་ས་དེ་དགེ་རྒན་སོ་སོའི་ཨ་ནི་ཐོག་མའི་ཀུན་སློང་རེད། བར་གྱི་ཨ་ནི་སྤྲོ་སྣང་དང་དོ་སྣང་ཨ་ནི་བརྩོན་འགྲུས་ཨ་ནི་སོ་སོས་འབད་བརྩོན་བྱས་དེ་གས་དེ་ལ་ཨ་ནི་རག་ལས་བསྡད་ཡོད་རེད་འདི་བསམ་གྱི་འདུག་ང་ཚོ་དམའ་རིམ་དགེ་རྒན་འོས་སྦྱོང་བྱས་རྗེས་ལོ་གཅིག་དང་ཕྱེད་ཀ་གི་རིང་དེ་ལ་དེ་ནི་ང་ཚོ་སྔོན་མ་ང་རང་ཡིན་ན་ས་རཱ་རིག་གནས་མཐོ་སློབ་བྱས་ཡིན་ར། དེ་ལས་རྦད་དེ་བྲེལ་བ་ཚ་བ་འདྲ་ཞིག་མཐོང་སོང་ང་རང་། གང་ཡིན་ཟེར་ན་ས་རཱ་མཐོ་སློབ་ལ་སློབ་སྦྱོང་བྱེད་ཡོད་སྐབས་སུ་ལ། སྐབས་དེ་དུས་ཙམ་པ་བོད་ཡིག་ཁོ་ན་མ་གཏོགས་ཨ་ནི་སློབ་ཚན་གཞན་པ་འདྲ་བོ་ལ་ཨེ་འདྲའི་ལག་པ་འཆང་དགོས་ཡ་ཞེ་དྲག་ཆགས་ཀྱི་མི་འདུག་ད་ལྟ་ང་ཚོ་དགེ་རྒན་འོས་སྦྱོང་བྱེད་པའི་སྐབས་སུ་ལ་སློབ་ཚན་ཚང་མ་ལ་ལག་པ་འཆང་དགོས་དུས་ཙམ་པ་ལ་དེ་ནི་ག་དུས་ཡིན་ན་གཅིག་མ་ཚར་གོང་ནས་གཅིག་གཅིག་མ་ཚར་གོང་ནས་སྦྱང་དགོས་ཡ་དཔེ་མང་པོ་ཞིག་འདུག་ར། དེ་དང་སྦྱང་དགོས་ཡ་གཅིག་པོ་མིན་པ་བྱས་ར། སོ་སོ་གིས་ཤེས་བཞག་ཡ་གཅིག་པོ་དེ་མིན་པ་དེ་རྗེས་ནས་སློབ་ཕྲུག་དེ་ལ་སོ་སོ་གིས་ག་འདྲས་བྱས་ནས་ལག་བསྟར་བྱེད་ཀྱི་ཡིན་ལབ་ཡ་ཞིག་དང་། འོ་དེ་འདྲས་ཀྱི་ཐབས་ལམ་མང་པོ་བསམ་བློ་བཏང་ཨ་འདྲས་བྱེད་དུས་དཔེ་བྲེལ་བ་ཚ་བོ་ངང་ནས་ཕྲུ་གུ་ཚང་མ་གིས་ད་ཚ་ཚ་འུར་ངང་ནས་ཨ་འདྲས་ཞིག་ཞུ་འབད་བརྩོན་བྱས་སོང་། ང་རང་གིས་ཨ་འདྲས་འདྲ་བོ་ང་རང་ལ་ཨ་འདྲས་འདྲ་བོ་མཐོང་སྣང་བྱུང་ར། ཨ་ནི་དགེ་རྒན་འོས་སྦྱོང་བྱེད་དུས་ཙམ་པ་ལ་ང་ཚོ་ནང་ལོགས་གཅིག་པོ་མིན་པ་བྱས་ར། ང་ཚོ་གི་ཁོར་ཡུག་དེ་ལས་བརྒལ་ནས་དེ་ནི་ཕྱི་ལོགས་དེ་ཁོར་ཡུག་ཕྱི་ལོགས་ད་དུང་བོད་པའི་སྤྱི་ཚོགས་ཀྱི་ཁོར་ཡུག་ལས་བརྒལ་བའི་དེ་ནི་རྒྱ་གར་གྱི་ཨ་འདྲས་སློབ་གྲྭ་མང་པོ་ཞིག་ལ་ང་ཚོ་སློབ་ཁྲིད་ཐབས་ལམ་སྦྱང་ག་ཕྱིན་ཡིན་ལ། དེ་ནི་དེ་ནང་བཞིན་གྱི་ཕར་ཕྱོགས་ལ་ཁོང་ཚོ་ལ་ཨ་ནི་རྟོག་ཞིབ་བྱས་ནས་ཁོང་ཚོའི་དམའ་རིམ་དེ་ཚོ་ལ་ག་འདྲས་ག་འདྲས་བྱེད་ཀྱི་འདུག་ཟེར། དེ་གཞི་བཞག་ནས་དེ་ནི་རྗེས་ནས་སོ་སོ་མ་འོངས་པ་ནང་ལའང་ག་འདྲ་ཞིག་ཁོང་ཚོ་གི་མིག་དཔེ་ཡག་ག་ལེན་བྱས། དེ་ནི་ང་ཚོ་གི་ནམ་རྒྱུན་སྲོལ་རྒྱུན་རྐྱང་རྐྱང་འགྲོ་དུས་དེ་སྲོལ་རྒྱུན་གཅིག་པོ་མིན་པ་བྱས་ར། དེང་རབས་ཀྱི་ཅིག་ལག་བསྟར་ཡག་པོ་བྱེད་ཐུབ་ན་ཨེ་འདྲ་ཞིག་ཡག་པོ་འདུག་བསམ་ནས་ང་ཚོ་ཨེ་འདྲ་ཅིག་ལེན་ཡག་གི་ཐབས་ཤེས་བཏང་ནས་ག་ས་ག་ལ་ཕྱིན་ར། ཨ་ནི་དེ་འདྲ་སོང་ཙང་ད་ཚང་མ་གི་མ་འོངས་པ་ལ་ད་ལྟ་ངའི་བསམ་པ་ལ་ངའི་འཛིན་གྲྭ་ཚང་མ་ལོ་ད་ཅིག་མ་འོངས་པའི་སྤྱི་ཚོགས་ནང་ལ་ད་ལས་ཀ་ལས་ལ་སླེབས་དུས་ཙམ་པ་ལ་ཁོང་ཚོ་ལ་ཐབས་ལམ་གསར་བ་ཅིག་ཅིག་བྱེད་སྟངས་གསར་བ་ཅིག་སྔོན་དང་མ་འདྲ་བའི་སོ་སོ་གི་རིག་གནས་ཀྱི་ཆུ་ཚད་ཡོད་པ་སྒང་ལ་འོ་འདྲ་ཅིག་ཡོད་བསམ་ཡས་ཀྱི་ང་གདེང་ཚོད་ར་བོ་ཆེ་དེ་ཡོད་ཞུ་ཡ་ཡིན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་དྲ་རྒྱའི་ཐོག་ལ་གནས་ཚུལ་སྤེལ་གསལ་ལ། བོད་ཁམས་ནག་ཆུ་འབྲི་རུ་རྫོང་དུ་རྒྱ་ནག་གཞུང་གིས་ཟླ་བ་སྔོན་མའི་ནང་འཛིན་བཟུང་བཙན་ཁྲིད་བྱས་པའི་བོད་མི་གསུམ་ལ་ལོ་3་ནས་13་བར་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག་རྒྱ་ནག་གཞུང་གིས་བོད་རིགས་གཞོན་སྐྱེས་གླུ་བ་འཕྲིན་ལས་ཚེ་དཀར་ལ་ལོ་9འི་བཙོན་འཇུག་ཁྲིམས་ཐག་བཅད་པ་དང་། ཆོས་སྐྱབས་ལ་ལོ་13། དེ་བཞིན་ཚེ་ལྷ་ལ་ལོ་3་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད་འདུག་རྒྱ་ནག་གཞུང་གི་ཉེན་རྟོག་པས་བོད་མི་ཁོང་གསུམ་འདི་ལོ་སྤྱི་ཟླ་11་པའི་ནང་འཛིན་བཟུང་གིས་ནག་ཆུའི་བཙོན་ཁང་ཞིག་ཏུ་དུས་ཡུན་གང་འཚམ་རིང་གསང་བའི་ཐོག་བཀག་ཉར་བྱས་རྗེས་ཟླ་བ་འདིའི་ནང་འབྲི་རུ་རྫོང་བཙོན་ཁང་དུ་ཁྲིད་ཡོད་འདུག་དེའི་རྗེས་ལ་རྫོང་མི་དམངས་ཁྲིམས་ཁང་ཟེར་བས་ཁོང་གསུམ་ལ་རྒྱལ་ཁབ་ཁ་བྲལ་གཏོང་མཁན་གྱི་ཉེས་དམིགས་འོག་དྲང་བདེན་མ་ཡིན་པའི་ཁྲིམས་ཐག་བཅད་ཡོད་པ་རེད་འདུག་ཁོང་གསུམ་ལ་དེ་སྔོན་འབྲི་རུའི་གནས་རིར་གཏེར་ཁ་སྔོག་འདོན་གྱི་ལས་གཞི་བྱེད་པའི་སྐབས་ལ་ས་གནས་མི་མང་ནས་ངོ་རྒོལ་བྱས་པ་དེར་བརྒྱུད་སྐུལ་བྱས་པའི་ཉེས་འཛུགས་ཡང་བྱས་ཡོད་པ་རེད་འདུག་མཐུན་སྒྲིལ་གྱི་ཨ་ལོང་ཞེས་པ་རང་མི་རིགས་ཀྱི་ལ་རྒྱ་དང་རིག་གཞུང་ལ་ཞེན་ཁོག་ཅན་གྱི་གླུ་གཞས་གཏོང་མཁན་གཞས་པ་འཕྲིན་ལས་ཚེ་དཀར་ལགས་ནི་རང་ལོ་22་ཡིན་པ་དང་། ཁོང་དང་ཆོས་སྐྱབས་ལགས་གཉིས་ཀ་འབྲི་རུ་གསེར་ཁང་གྲོང་ཚོ་ནས་ཡིན་པ་དང་། ཚེ་ལྷ་ལགས་ནི་དེ་སྔོན་རྫོང་ཉེན་རྟོག་ལས་ཁུངས་སུ་ཉེན་རྟོག་པའི་ཕྱག་ལས་ཡང་གནང་མྱོང་ཡོད་པ་རེད་འདུག་དེ་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་ཀྱི་ཡོད་པས་རྣམ་པ་ཚོས་ཐུགས་མ་བསྙེལ་བ་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཇའི་ལོ་ཐོ་གཟིགས་རོགས་གནང་། སང་ཉིན་ཆུ་ཚོད་6་པའི་ཐོག་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།